འོ་དེ་ནས་ང་ཚོ་སྲོག་བླུ་ཚོགས་པའི་ཚོགས་རྒན་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད། དེ་ནས་མཚམས་དེ་ནས་ད་ཁ་སང་དགོང་མོ་ཡིན་ས་རེད། ང་རང་ཚོ་གི་ཚོགས་རྒན་གྱི་མི་ཁོང་ལོ་ཆུང་ཆུང་འདྲ་ཅིག་ཡིན་གསུངས་འདུག་ཕལ་ཆེར་བོད་ལ་བཞུགས་མཁན་དེ་འདྲ་ཅིག་ཡིན་ས་རེད། དྲ་མིང་རྒྱ་མི་གི་ཡི་གེ་བྲིས་བཞག་འདུག་དེ་ང་རྒྱ་ཡིག་འདོན་ཤེས་ཀྱི་མེད། གང་ལྟར་ཀྱང་ཁོང་ལོ་ན་ཆུང་ཆུང་ཡིན་དེ་ཡིན་ན་ཡང་འཕོ་བ་རེད་དེ་མིན་པའི་ཆོས་ཡིན་ན་ཡང་ཅིག་ཆོས་ཅིག་གི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་བྱས་དེ་ཚོ་ཉམས་ལེན་བྱེད་ཐུབ་ན་བསམ་པའི་དུས་ཚོད་དམ་འཛིན་བྱེད་འདོད་ཡོད་གསུངས་ནས་འོ་དེ་འདྲའི་གསུངས་བཞག་འོ་དེ་ལ་དམིགས་བསལ་བཀའ་དྲིན་ཆེ་ཟེར་ཞུ་ཡ་ཅིག་ཡིན། དེ་ཁོང་གིས་ད་ཡིན་ན་ཡང་ད་དགེ་རྒན་ཅིག་ལ་མ་བསྟེན་ན་དེ་ནི་ཆོས་ཟེར་ཡ་དེ་འབྱུང་ཡ་མེད་པའི་སྐོར་མང་པོ་ཅིག་ད་སློབ་སྦྱོང་བྱེད་ཐུབ་མྱོང་འདྲ་ཅིག་རེད་ཚར་དུས་ཙ་ནས། དེ་ཁོང་གི་བླ་མ་འཚོལ་ཤེས་ཀྱི་མི་འདུག་བླ་མ་སུ་ལ་བསྟེན་ན་ཡག་གི་རེད། ཁྱོད་ཀྱི་མཛུབ་གུ་བཙུགས་ཡ་ཡོད་པས་ཟེར་ནས། འོ་བླ་མ་སུ་ལ་བསྟེན་ན་དགའ་གི་རེད་ཟེར་བྱས་ནས་བླ་མའི་ངོ་སྤྲོད་ཅིག་བྱེད་རོགས་གྱིས་ཟེར་ཡ་འདྲ་བོ་དེ་འདྲའི་གི་དྲི་བ་ཅིག་རེད་ཤག་དེ་དེ་ལ་ཕར་ད། དེའི་ལན་དེ་ལ་ད་ག་རེ་ཟེར་དགོས་རེད། ད་ཤེས་བཞིན་གྱིས་ད་ཆོས་ཀྱི་ཉམས་སུ་ལེན་བསམ་པའི་གི་འདུན་པ་མེད་ན་མེད་པ་རེད། གལ་ཏེ་ཡོད་ནས་བཟུང་དེ་ལ་བཤེས་གཉེན་གྱི་དགེ་བའི་བཤེས་གཉེན་གྱི་བླ་མ་ཅིག་ལ་མ་བསྟེན་ན་ནི་འོང་ཐབས་རྩ་ནས་མེད་པ་ཅིག་དེ་མདོ་རྒྱུད་མན་ངག་གང་གི་སྐབས་ལ་ཡིན་ན་ཡང་དེ་ནི་རྣམ་གྲངས་མང་པོ་ཅིག་དེ་ད་གསུངས་བསྡད་པའི་དོན་དག་དེ་འདྲ་ཅིག་རེད། སངས་རྒྱས་ཐམས་ཅད་ཀྱང་བླ་མ་དག་ལ་བརྟེན་ནས་བྱུང་དགོས་རྒྱུ་ཅིག་ཤ་སྟག་རེད། བླ་མ་དག་ལ་མ་བརྟེན་པའི་གི་སངས་རྒྱས་བྱང་སེམས་ཀྱི་གྲུབ་ཐོབ་ཆོས་པ་ཟེར་ཡ་དེ་བྱུང་རྒྱུ་རྩ་ནས་མེད་པ་ཅན་གྱི་ཡིན་དུས་དགེ་བའི་བཤེས་གཉེན་ཅིག་ཡིན་གཅིག་མིན་གཅིག་འཚོལ་དགོས་ཀྱི་རེད། དེ་ནང་པ་སངས་རྒྱས་པའི་ཐེག་པ་ཀུན་གྱི་བཤད་ལུགས་རེད། དེ་བླ་མ་འཚོལ་སྟངས་དེ་ད་ག་རེ་བྱེད་དགོས་རེད་ཟེར་ཡ་དེ་གི་སྐོར་ལ་ཡང་ལོ་རྒྱུས། རྒྱུ་མཚན་ད་མང་དག་ཅིག་དུས་ད་ལྟ་བར་དུ་མང་པོ་ཅིག་ཞུས་ཟིན་པ་འདྲ་བོ་ཕྱིན་གྱི་རེད། ཁྱད་པར་དུ་ད་ང་རང་གིས་བལྟས་ན་བླ་མ་སུ་དང་སུ་གིས་ང་ལ་ཕན་ཐོགས་ཀྱི་རེད། ཨང་སུ་དང་སུ་གིས་ཕན་ཐོགས་ཀྱི་མ་རེད་ཟེར་ཡག་གི་ཐག་གཅོད་བྱེད་ཡ་དེ་གཅིག་བྱས། དེ་དེ་བཞིན་བཤད་བྱས་ནས་ཡ། ཆོས་སུ་དང་སུ་གིས་ཆོས་ག་འདྲ་ག་འདྲ་ཅིག་ལ་བསྟེན་ན་ཆོས་དེ་གིས་ང་ལ་ཕན་ཐོགས་ཀྱི་རེད། ཆོས་ག་འདྲ་ཅིག་གིས་ང་ལ་ཕན་ཐོགས་ཀྱི་མ་རེད་ཟེར་ཡག་གི། དེ་ནི་ཐག་བཅད་དགོས་ཡག་གི་གནད་འགག་དེ། ད་མདོར་ན་རང་གི་སེམས་ལ་ཚུར་ལྟོས་ཟེར་གྱི་ནས། ད་སྔ་རྗེས་བར་གསུམ་ཟེར་དགོས་མ་རེད། དུས་ད་ལྟ་བར་དུ་ང་རང་ཚོ་ཚོགས་པ་འདིའི་ནང་ལོགས་ཀྱི་སློབ་སྦྱོང་གི་ཆོས་སློབ་སྦྱོང་གི་འཆད་ཉན་གྱི་འགོ་དང་པོ་བཙུགས་པ་ནས་དུས་ད་ལྟ་བར་དུ་ལ་ཅིག་མང་པོ་ཅིག་གིས་ཞུ་དུས་ཚར་སོང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་དེ་འདྲ་ཅིག་རེད། དེ་དམིགས་བསལ་གྱི་ཁྱེད་རིགས་ལ་ཡང་ཞུ་རྒྱུ་དེ་ག་རང་རེད། ད་རང་གི་སེམས་ལ་ཚུར་ལྟ་རྒྱུ་རང་རེད་མ་གཏོགས་གཞན། ཁྱོད་བླ་མ་འདི་ལ་བསྟེན་ན་ཁྱོད་ཕན་ཐོགས་ཀྱི་རེད། ཚེ་རབས་ལས་ཀྱི་འབྲེལ་བ་ཁྱོད་ལ་འདི་ཡོད་རེད། འདི་ལ་ཡོད་མ་རེད་ཟེར་དགོས་ན་ང་གི་གྲུབ་པ་མངོན་ཤེས་ཀྱི་རྟོགས་པ་གང་ཡང་མེད་པ་ཡིན་དུས་ཙང་ནས་དེ་འདྲའི་ང་གི་ཤེས་ཤེས་ཡ་ཟེར་གང་ཡང་མི་འདུག་ཟེར། དེ་ཡིན་དུས། དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་ཁྱེད་རང་གི་ཚེ་རབས་ལས་ངན་གྱི་འབྲེལ་བ་ཡོད་གང་གི་ཆོས་དང་ཆོས་བརྒྱུད་དེ་བསྟན་པའི་བཤེས་གཉེན་འདི་རེད་ད་ཟེར་ནས་ང་མཛུབ་བཙུགས་ཡ་དེ་འདྲའི་རྩ་ནས་མེད་ཟེར་ནས་འོ་ཁྱེད་ལ་ཞུ་ཡ་ཡིན། དེ་ཡིན་ན་ཡང་ད། འཇིག་རྟེན་མི་ལུགས་ཟེར་བ་གཅིག་དང་། དམ་པ་ཆོས་ལུགས་ཟེར་བ་གཅིག་གི་ལུགས་སྲོལ་རྣམ་པ་གཉིས་དེ་ཡོད་བསྡད་པ་ཅན་གྱི་རེད། དེ་འཇིག་རྟེན་མི་ལུགས་ཟེར་བ་དེ་གཙོ་བོའི་གི་དབང་དུ་གཏོང་དགོས་པ་ཡིན་ན། ད་ང་རང་ཚོ་སུ་དང་སུ་ཡིན་ན་མི་རེ་རེ་ལ་ཆོས་ལུགས་རེ་རེ་དང་ཆོས་བརྒྱུད་རེ་རེ། མི་རེ་རེ་ལ་བླ་མ་རེ་རེ་བྱས་ཏེ་སྤྱིར་བཏང་གི་ཅིག་ཕ་སེ་བུ་བརྒྱུད་བུ་སེ་བུའི་རིང་གོང་མ་བརྒྱུད་དགོས་པའི་གི་བརྒྱུད་རིམ་ཅིག་ཅིག་ཡོད་ད་རེད། ཁྱད་པར་དུ་ང་ཚོ་གངས་ཅན་བོད་ཀྱི་སྐྱེ་འགྲོ་ཐམས་ཅད་ཚང་མ་ལོག་ལ་ཡ། འོ་མི་ལོ་སྟོང་ཕྲག་གཉིས་གསུམ་ད་ག་ཚོད་འགྲོ་གི་ཡོད་པ་དེ་འདྲའི་ཅིག་གི་དུས་རིང་ཐུང་ཅན་གྱི་རེད་མ་གཏོགས་ཅིག་བོད་ཀྱི་ང་རང་ཚོ་གི་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པའི་ཆོས་བརྒྱུད་བཞི་དང་ཆོས་བརྒྱུད་ལྔ། ད་རུང་ནང་ཚན་སུ་ཕར་བཤད་དགོས་ན་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཆོས་དང་ཆོས་བརྒྱུད་དེ། བུ་རང་རང་སོ་སོ་མི་རེ་རེ་ལ་ཆོས་བརྒྱུད་རེ་རེ་ཡོད་པ་དེ་100%་རེད་མ་གཏོགས་དེ་མིན་གྱི་ཕལ་ཆེར་མེད་པ་འདྲ་བོ་ཅན་གྱི་ང་ཚོ་བོད་ཀྱི་སྐྱེ་འགྲོ་ཚང་མ་དེ་འདྲ་ཅན་གྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་འཇིག་རྟེན་མི་ལུགས་ཀྱི་དབང་དུ་གཏོང་དགོས་པ་ཡིན་ན་དེའི་གི་བརྒྱུད་རིམ་དེ་དེ་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། མི་ང་རང་གི་ཤེས་བྱ་བསམ་ཚུལ་ག་འདྲ་བཤད་ན་ཡང་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། དེ་སྤྱིར་བཏང་ཡོད་རིགས་ལོ་རྒྱུས་ཡིན་ན་འདྲ། ཅིག་ལས་སྟངས་དེ་སོགས་ཐམས་ཅད་ཐད་ནས་ཁ་ཤས་ཀྱིས་ང་རང་གི་ཆོས་དང་ཆོས་བརྒྱུད་ཀྱི་བསྟན་པ་དེ་ཡར་འཛིན་ཡག་དང་སྤེལ་ཡག་དང་སྐྱོང་ཡག་གི་ཆེད་དུ་ལ། དམིགས་བསལ་གྱི་གཞན་གྱི་ཆོས་དང་ཆོས་བརྒྱུད་དེ་སོགས་ཀྱི་མར་རྩ་མེད་ཞིག་སྣུག་བཞག་ཡག་འདྲ་བོ། དེ་འདྲའི་གི་ཕྱག་ལས་གནང་མཁན་གྱི་ལོ་རྒྱུས་ཡང་ཡོད་རེད། དུས་ད་ལྟ་བར་དུ་གནང་མཁན་དེ་འདྲ་ཕྲན་བུ་ཕྲན་བུ་ཡོད་རེད། དེ་ནང་གི་ཅིག་གི་གཞན་གྱི་ཆོས་དང་ཆོས་བརྒྱུད་ཐམས་ཅད་མར་བསྣུབས་ནས་ཕར་རྩ་མེད་བཟོ་ཡག་གི་ཆེད་དུ་ལ། ཨེ་ནི་ང་རང་གི་ཆོས་དང་ཆོས་བརྒྱུད་ཀྱི་ཡག་ཅིག་ཞིག་བཟོ། དེ་འདྲའི་བཟོ་མཁན་གྱི་རེ་ཡོད་རེད། གང་ལྟར་ཀྱང་དེ་འདྲའི་གི་ཅིག་བྱེད་པ་པོ་གི་གང་ཟག་ཁོ་རང་ཅིག་རྫོགས་པའི་སངས་རྒྱས་ཀྱི་རྟོགས་པ་ཡོད་མཁན་ཡིན་ན་འདྲ། བྱང་ཆུབ་སེམས་དཔའ་འཕགས་པའི་རྟོགས་པ་ཡོད་མཁན་ཡིན་ཀྱང་འདྲ། སོ་སོ་སྐྱེ་བོ་ཡིན་ཀྱང་འདྲ་སྟེ། ལས་རྒྱུ་ཅན་གྱི་བྱ་བའི་གི་ལས་ཀ་དེ་ནི། ཨ་ནི་རྒྱལ་སྲས་བྱམས་པ་མགོན་པོས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་སུ་བདུད་ཀྱི་ལས། བདུད་ཀྱི་ལས་དེ་46ཟེར་ནས་བདུད་ལས་46བཤད་རེད། དེའི་ནང་ཚན་གཅིག་ཏུ་གྱུར་པའི་བདུད་ཀྱི་ལས་ངོ་མ་རེད་ཟེར་ནས། མི་ང་རང་འདྲ་ཤེས་བྱ་འདྲ་ཅིག་ནི་དེ་འདྲའི་ངོས་བཟུང་གི་ཡོད། དེ་ལ་དགའ་པོ་རྩ་ནས་མེད། དེ་ཡིན་དུས་རང་རང་སོ་སོ་གི་དགེ་ལུགས་ཡིན་ན་དགེ་ལུགས་ཁོ་རང་གི་ཕ་ས་བུ་རྒྱུད་ཟེར་ན་མི་འགྲོ། བླ་མ་བླ་རྒྱུད་ཟེར་ན་མི་འགྲོ། དུས་ད་ལྟ་བར་དུ་ལ་ཆོས་ལ་ཆོས་བརྒྱུད་ཡོད། ཆོས་བརྒྱུད་ལ་བརྒྱུད་རིམ་ཡོད་རེད། བརྒྱུད་རིམ་ལ་ཡང་བྱིན་རླབས་ཀྱི་ཚན་ཁ་མི་མཉམ་པ་ཅིག་གི་བརྒྱུད་སྲོལ་ཁོ་རང་དང་མཐུན་པ་ཅན་གྱི་བྱས་ནས། དེ་མི་རབས་མི་བརྒྱུད་བྱས་ནས་མར་རང་རང་སོ་སོའི་ཆོས་བརྒྱུད་དེ་རང་རང་སོ་སོ་གི་གང་ཐུབ་ཐུབ་ཀྱི་ཉམས་ལེན་བྱས། གང་ཐུབ་ཐུབ་ཀྱི་བདག་པོ་རྒྱག་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད། འོ་ས་སྐྱ་པ་ཡིན་ན་ས་སྐྱ་པ་ཁོ་རང་ལ་ཡོད་རེད། རྙིང་མ་པ་ཡིན་ན་རྙིང་མ་པ་ཁོ་རང་ལ་ཡོད་རེད། བཀའ་བརྒྱུད་པ་བཀའ་བརྒྱུད་པ་ཁོ་རང་ཚོ་ཡོད་རེད། དེ་ཡིན་དུས་ཕ་ཡི་དུས་སུ་ཕར་འགྱུར་རྒྱུ་བྱས། བུ་གི་དུས་སུ་ཚུར་འགྱུར་རྒྱུ་བྱས། དེ་གཅིག་གང་དྲན་དྲན་བྱས་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཕྱི་གཅིག་ན་ཆོས་ལུགས་རང་མོས་རེད། ཁྱད་པར་དུ་མདང་དེ་རིང་ཁ་སང་འཛམ་གླིང་པ་མཐའ་དག་གི་དམངས་གཙོ་ཟེར་བ་དེ། དམངས་གཙོ་ཟེར་བ་དང་སྒེར་གཙོ་ཟེར་བ་དང་རང་གཙོ་ཟེར་བ་དེ་དོན་དག་གཅིག་པ་རེད། དམངས་གཙོ་ལག་ལེན་ཁོ་ན་ཡིན་དུས་ཙང་ནས་རང་རང་སོ་སོའི་གང་མོས་ན་དེ་རེད་མ་གཏོགས། ཁྱོད་འདི་ཆོག་ཁྱོད་འདི་མི་ཆོག་ཟེར་ཡག་གི་ཁྱད་པར་དུ་ཆོས་ཀྱི་ཐད་ནས་ཆོས་རིག་གི་ཐོག་ནས་སུ་ལ་མེད་པ་དེ་ད་དམངས་གཙོ་གི་ལམ་ལུགས་བྱེད་སྟངས་འདྲ་བོ་ཅིག་རེད། དེ་ཡིན་ན་ཡང་ག་ཚོད་ཀྱི་རང་རང་སོ་སོ་གི་ཆོས་བརྒྱུད་གང་ཡོད་དགོས་པ་ཕ་མེས་ཀྱི་དུས་ནས་ད་བར་དུ་ཡོད་བཞག་པ་ཅིག་ང་ཚོ་བོད་ཀྱི་སྐྱེ་འགྲོ་དེ་འདྲའི་ཤ་སྟག་ཅན་ཅིག་རེད་མ་གཏོགས། ཁ་རྩང་དེ་རིང་རྗེས་ནས་དམ་པའི་ཆོས་ཟེར་ཡ་དེ་གསར་དུ་གོ་མྱོང་མཁན་འདྲ་བོ། གསར་དུ་ཐོས་མྱོང་མཁན། གསར་དུ་འཕྲད་དགོས་མཁན་དེ་འདྲ་ཅིག་གི་མི་རིགས་ཅིག་ང་ཚོ་བོད་པ་ཚང་དེ་མ་རེད། ལོ་རབས་སྟོང་ཕྲག་མང་པོ་སྔོན་ནས་དུས་ད་ལྟ་བར་དུ་བརྒྱུད་རིམ་ལོ་རྒྱུས་ཡོད་བཞག་པ་ཅན་གྱི་དེ་བརྒྱུད་པ་དེ་ཕར་ཚུར་མ་འཁྲུག་པ་ཅིག་དང་མ་ནོར་བ་ཅིག་དང་རང་རང་སོ་སོ་གི་ཆོས་བརྒྱུད་གང་ཡོད་པ་དེ་རང་རང་སོ་སོ་བདག་གིར་བྱེད་རྒྱུ་དེ་གལ་ཆེན་པོ་ཅན་གྱི་ཡིན་དུས། དེ་འདྲའི་ཅིག་གི་ཆོས་བརྒྱུད་དེ་ད་ལྟ་དྲི་བ་གནང་མཁན་ཁྱེད་རང་ཡིན་ན་ཁྱེད་རང་ཆོས་ཅིག་དང་ཁྱེད་རང་ཆོས་བརྒྱུད་ཅིག་ཡོད་ཀྱི་རེད་དུས། དེ་དེ་དང་མཐུན་པ་ཅིག་གི་ཐོག་ཅིག་ན་བླ་མ་ཅིག་བཙལ་ནས་བསྟེན་ན་དེ་ཆོས་དེ་དང་ཆོས་བརྒྱུད་དེ་གི་དེ་ནི་བསྟེན་སྟངས་དེ་མ་ནོར་བ་ཅིག་རེད་ཟེར་ནས། འོ་ཕྱོགས་གཅིག་ནས་འཇིག་རྟེན་མི་ལུགས་གཙོ་བོ་བྱས་པའི་ཐད་ནས་བསམ་བཏང་ན་ངས་ཁྱེད་ལ་ཞུ་རྒྱུ་ཅིག་དེ་ཡིན། དེ་དམ་པ་ལྷ་ཆོས་ཀྱི་ཐད་ནས་བསམ་བློ་གཏོང་དགོས་པ་ཡིན་ན་ནི། ད་བླ་མ་སུ་དང་ཁྱོད་ལ་ཕན་ཐོགས་ཀྱི་རེད། སུ་གིས་ཐོགས་ཀྱི་མ་རེད། ཆོས་དང་ཆོས་བརྒྱུད་སུ་གིས་ཕན་ཐོགས་ཀྱི་རེད། སུ་གིས་ཕན་ཐོགས་ཀྱི་མ་རེད་ཟེར་ཏེ་ཁྱེད་རང་གི་སེམས་ལ་ལྟོས་ཟེར་ནས་ངས་སྔ་རྗེས་བར་གསུམ་ལ་མང་པོ་ཅན་གྱིས་ད་ཞུས་ཚར་བ་ཡིན། དེ་རིང་ཁྱེད་རང་ལ་ཡང་ངས་དེ་ཞུ་ཡ་རང་རེད་མ་གཏོགས་གཞན་གང་ཡང་མེད། དེའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་གཞན་ཕན་འཕྲིན་ལས་ཆེ་ཕྲ་བཟང་ངན་ག་རེ་བྱེད་དགོས་བསམ་ན་དེ་གིས་གཞན་ལ་ཕན་ཐོགས་ཀུན་གྱི་རྩ་བ་དེ་རང་སེམས་ཀྱི་རྒྱུད་ལ་གཞན་ཕན་སྙིང་རྗེ་གི་ས་བོན་དེ་འདུག་དང་མི་འདུག་ཡོད་དང་མེད་པ་དེ་ལ་རག་ལས་ཀྱི་རེད། ཁ་སང་ངས་སྔ་མ་ཐག་བཅད་རྒྱུ་ཅིག་དེ་རེད། དེ་རིང་ཡང་དེ་རང་རེད། ཨ་ནི་ཅིག་ཆོས་དང་ཆོས་བརྒྱུད་གང་རུང་གི་བླ་མ་དང་བཤེས་གཉེན་དེ་འདྲའི་བསྟེན་པའི་སྟོབས་ཀྱི་སྒོ་ནས་རང་རྒྱུད་ཀྱི་དོན་དུ་ལ་ཕན་ཐོགས་པའི་གི་གྲུབ་འབྲས་ཀྱི་དངོས་གྲུབ་ཅིག་བྱུང་དགོས་བསམ་ན་དེ་བྱུང་དང་མི་བྱུང་དེ་ཡང་རྩ་བ་དེ། དད་པ་དང་ཡིད་ཆེས་ཀྱི་ས་བོན་དེ་རང་རྒྱུད་ལ་འདུག་མི་འདུག་དེར་ཐུག་བསྡད་ཡོད་རེད་ཟེར། དེར་ཐུག་བསྡད་པ་ཅིག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་མཐའ་གཅིག་ཏུ། དེ་ནི་ཁྱེད་རང་གི་དད་པ་སུ་ལ་ཆེ་ས་གི་བླ་མ་དེར་ཁྱེད་རང་གིས་བསྟེན་ཡིན་ཟེར་ནས། འོ་ངས་དེ་རིང་དེ་ཞུ་རྒྱུ་ཡིན། དང་པོ་ཁྱེད་རང་བླ་མ་སུ་དང་སུ་ལ་དད་པ་འདུག་སུ་དང་སུ་ལ་མི་འདུག་ཁྱེད་རང་སེམས་དེ་ལ་ཚུར་ཅིག་བལྟས། འོ་ཆོས་བརྒྱུད་སུའི་ཆོས་དང་ཆོས་བརྒྱུད་དེ་ལ་དད་པ་འདུག་སུ་གི་ཆོས་དང་ཆོས་བརྒྱུད་དེ་ལ་ང་ལ་དད་པ་ཡིད་ཆེས་མེད། འོ་ད་དེའི་ཞིབ་འཇུག་དེ་དང་པོ་ཁྱེད་རང་གནང་། ཨ་ནི་ཁྱེད་རང་གི་ཆོས་དང་ཆོས་བརྒྱུད་ག་འདྲ་ལ་དད་པ་ཡོད་ས་གི་ཆོས་བརྒྱུད་དེ་ལ་བསྟེན། སུ་ལ་དད་པ་འདུག་ན་དེའི་བླ་མ་དེ་ཁྱེད་རང་ལ་བསྟེན་དོ། ཁྱོད་དད་པ་དང་ཡིད་ཆེས་གཙང་མ་ཡོད་ས་གི་བླ་མ་དེ་སོ་སོ་སྐྱེ་བོ་ཅིག་མ་གཏོགས་མིན་ན་ཡང་བརྒྱ་ཆ་100ཐམ་པ་1000ཐམ་པ་ཁྱོད་ལ་དེ་ཕན་ཐོགས་གི་རེད། འོ་དེ་ཞུ་རྒྱུ་ཅན་གྱི་ཐག་གཅོད་གཅིག་དེ་རེད། དེ་ནང་གི་ཁྱོད་དད་པ་དང་ཡིད་ཆེས་ཡོད་ས་གི་བླ་མ་10ཡོད་ན་10དེ་བསྟེན། 100ཡོད་ན་100བསྟེན། 1000ཡོད་ན་1000དེ་དང་ཚང་མས་ཁྱོད་ལ་ཕན་ཐོགས་ཀྱི་ངེས་ཅན་རེད་ཟེར་ནས། འོ་ངས་ཐག་གཅོད་ཞུ་རྒྱུ་དེ་རེད། དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གིས་གསུངས་པ་ནང་བཞིན་ཅན་གྱི་རེད། ཁོང་གི་སྐུ་ཚེ་དེ་ལ་ཡོངས་འཛིན་དགེ་བའི་བཤེས་གཉེན་དེ་150ཐམ་པ་བསྟེན་ཡོད་དེ་ད་རུང་ལ་ཡང་ཉུང་དྲགས་སོང་གསུངས་པ་རེད། སླེབས་བསྡད་ཀྱི་ཡིན་དུས། རང་རང་སོ་སོ་གི་སེམས་ནང་དུ་ན་ལ་དད་པ་ཅན་ཅིག་ཡོད་སྲིད་ཀྱི་བླ་མ་ཅན་ཅིག་དེ་མེད་འདུག་གི་ཡོད་རེད་མ་གཏོགས། དད་པ་ཡོད་སྲིད་ཀྱི་བླ་མ་དེ་ག་ཚོད་འདུག་པ་དེ་ལ་བརྟེན་དུ་དེ་ཁྱེད་རང་བླ་མ་སོ་སོ་སྐྱེ་བོ་ཡིན་ན་ཁྱེད་རང་ཕན་ཐོགས་པ་དང་ཕན་ཐོགས་ཀྱི་གྲུབ་འབྲས་ཀྱི་དངོས་གྲུབ་ཀྱི་ཁེ་བཟང་དེ་ཁྱེད་རང་ལ་རག་པ་100%་རེད་ཟེར་ནས། འོ་ངས་དེ་རིང་ཁྱེད་མཛུབ་བཙུགས་ཀྱི་གཅིག་དེ་ཡིན། འོ་ད་ཁྱེད་རང་གི་དད་པ་དེ་སུ་ལའང་མེད། ཡིད་ཆེས་རྩ་ནས་མེད་ས་བྱས་པའི་བླ་མ་དང་ཆོས་དང་ཆོས་བརྒྱུད་དེ་འདུག་ན་དེ་ཁྱེད་རང་གིས་མ་བསྟེན། འོ་བླ་མ་སུ་ལ་བསྟེན་ན་དགའ་གི་རེད། སུ་ལ་བསྟེན་ན་དགའ་གི་མ་རེད་ཟེར་ཡག་གི་དོན་དག་དེ་ཐུག་ས་དེ་འདྲ་ཅིག་ལ་ཐུག་སྟེ་བཞག་ཟེར་ནས། དེ་འཇིག་རྟེན་མི་ལུགས་དང་དམ་པ་ལྷ་ཆོས་ཀྱི་ལུགས་སྲོལ། ཆོས་ལུགས་རྣམ་པ་གཉིས་ཀ་གི་ཐོག་ནས་ཕར་གསལ་བཤད་གསལ་པོ་བྱས་ནས་ཁྱེད་ལ་ཞུ་ག་ཡོད། དེ་ཁྱེད་རང་བཀའ་འདྲི་དགོས་ས་རེད། ད་རུང་གནང་ཟེར་ནས་ཞུ་རྒྱུ་ཅིག་དེ་ཡིན། འོ་བཀའ་དྲིན་ཆེ།